བདེ་ལེགས། ཕུན་སུམ་ཚོགས། ལྷན་རྒྱས་སྐུ་ཁམས་བཟང་། འདི་ལོའི་བོད་ཀྱི་ཞོ་སྟོན་ཐེངས་28དེ་བཞིན་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་5པའི་ཚེས་7ནས་19བར་བོད་ཀྱི་ཟློས་གར་ཚོགས་པ་ནང་འཚོགས་བཞིན་ཡོད་པ་རེད། འདི་ལོའི་ཞོ་སྟོན་ནང་ལོགས་ལ་ཡང་རྒྱ་གར་དང་བལ་ཡུལ། ཨ་རི་སོགས་ནས་ལྷ་མོ་ཚོགས་པ་ཁག་14མཉམ་ཞུགས་གནང་གི་འདུག་ལ། འཁྲབ་གཞུང་མི་འདྲ་བ་ཁག་10གཟིགས་འབུལ་ཞུ་གི་འདུག་གཤམ་ལ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་འཁྲབ་གཞུང་གི་སྒྱུ་རྩལ་པ་ཁག་ཅིག་ལ་ཡང་སེམས་ཚོར་རྒྱུས་ལོན་ཞུ་རྒྱུ་ཡིན། ཞོ་སྟོན་དེ་སྤྱི་བཏང་གི་ངོས་ནས་ང་རང་ཚོ་གི་ད་རིག་གཞུང་འདི་ཁྱབ་སྤེལ་བྱེད་ཡ་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་དང་ག་བ་ག་ས་རེད་བ། ང་ཚོ་ཞོ་སྟོན་ལ་ག་དུས་དེ་འཛོམས་པ་ཡིན་ནའི་ས་གནས་མང་པོ་ཅིག་འཛོམས་བྱེད་དུས་ཙམ་པ་ལ་ཨ་ནི་དངོས་གནས་ཚོར་བ་སྐྱིད་པོ་ཞེ་པོ་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་པ། ང་རང་ཚོ་གི་ད་རིག་གཞུང་འདི་འཛམ་བུ་གླིང་ལ་ཕར་ཁྱབ་ཀྱི་ཡོད་པ་ཅིག་ངས་ཀྱི་ང་རང་གི་རེད་བ་ཚོར་གྱི་ཡོད་རེད་བ། ད་འདི་སྒང་ལ་ལས་ཀ་བྱེད་ཡ་དེ་དཀའ་ལས་རྒྱབ་ཡ་དང་ཨ་ནི་དེ་ཚོ་ཚང་མ་གཙོ་བོ་སོ་སོ་རྒྱལ་བ་རིན་པོ་ཆེ་གི་ལྷ་གཞུང་བོད་ཀྱི་ལྷ་མོ་གཅིག་པོ་མ་རེད། བོད་ཀྱི་རིག་གཞུང་སྐད་ཡིག་ཆོས་ཚང་མ་ཧ་ལས་ཡག་གི་ཨ་ནི་རྩ་ཆེན་པོ་དང་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་བྱས་ནས་བོད་པ་ཚང་མ་ལ་ཡ་ག་དུས་ནས་བཀའ་སློབ་ལམ་སྟོན་མང་པོ་དཔེ་ཕེབས་ཡོད་རེད་བ། ཨ་ནི་ང་རང་ཟློས་གར་ནས་ཐོན་པའི་གི་ཨ་ནི་གཞས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཕ་གིའི་ལུང་པ་ལ་སླེབས་དུས་ག་ལ་ང་རང་དང་པོ་སླེབས་དུས་བོད་པ་ཞེ་དྲག་མི་འདུག 89ལོ་ལ་ང་ཨ་རི་ལ་སླེབས་ཡིན། དེ་དུས་ག་ལ་སོ་སོ་གི་བོད་པའི་གི་རིག་གཞུང་དེ་མི་ལ་ཡ་ཨ་ནི་ངོ་སྤྲོད་བྱེད། འཁྲབ་སྟོན་སྟོན། ཨ་ནི་ང་ཚོ་བོད་དེ་རྒྱ་མི་གིས་བཙན་བཟུང་བྱས་རེད། ཨ་ནི་ང་ཚོ་སྐྱབས་བཅོལ་ལ་སྐྱེས་ཀྱོག་ཡིན། ལུང་པ་མཐོང་མ་མྱོང་སོང་། དེ་འདྲས་བྱས་ནས་སྐད་ཆ་བཤད་ནས་མང་པོ་འགྲོ་དུས་ག་ལ་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་རག་སོང་། ཨ་ནི་དེ་འདྲའི་སྐབས་ལ་ཡ་ཨ་ནི་ང་ཚོ་ཚོགས་པ་ཅིག་དགོས་ཡ་གལ་ཆེན་པོ་མཐོང་ནས་ཨ་ནི་ང་ཚོ་ལྕགས་ཟམ་བོད་ཀྱི་ལྷ་མོ་གླུ་གར་ཚོགས་པ་འདི་89ལོ་ལ་བཙུགས་རེད། གཙོ་བོ་ཆེ་ཤོས་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ང་རང་ཚོ་གི་ད་རིག་གཞུང་ཡོད་ན་མེད་ན་ད་ལྷ་མོའི་གི་སྒྱུ་རྩལ་དེ་རེད་ཤག་ད་དེ་རྒྱ་མི་གིས་བཏང་ཐུབ་ཀྱི་མི་འདུག་མགོ་སེར་གྱིས་བཏང་ཐུབ་ཀྱི་མི་འདུག་ཟེར་ཡ་འདྲ་བོ་ཅིག་དེ་འདྲའི་བཀའ་སློབ་གནང་དུས་ཙམ་པ་ལ་ཨ་ནི་ད་དེ་ང་ཚོའི་གི་བོད་པས་དོ་སྣང་མ་སྤྲད་ན་སུས་སྤྲད་ཀྱི་རེད་བསམ་པ་འདྲ་བོ་སེམས་པ་ལ་དེ་འདྲའི་ཚོར་བ་སླེབས་ཀྱི་ཡོད་ཤག་ཞོ་སྟོན་འདི་ལ་ད་ང་རང་འདི་འདྲས་མི་ལྟ་དུས་ད་འདི་བུ་ལ་མཉམ་ཞུགས་བྱེད་དུས་དཔེ་མི་སྲིད་པའི་སེམས་པ་སྐྱིད་པོ་ཚོར་བ་ཡོང་གི་འདུག་གང་ཡིན་ཞུས་པ་ཡིན་ན། དེ་ཕྱོགས་མཐའ་ཁག་མང་པོ་ཅིག་ནས་མཉམ་ཞུགས་གནང་བྱས་ཕེབས་ཀྱི་ཡོད་རེད། ནི་ཡིན་པ་ཡིན་ང་རང་ཚོས་མ་ཤེས་པ་འདི་གའི་དེ་གཞན་པ་འདི་གའི་དེ་ལ་ད་འཁྲབ་སྟོན་བྱེད་པའི་སྐབས་སུ་ལྟ་ཡས་ཡོད་དུས་ཙམ་པ་ཨ་ནི་འདི་གའི་ཐོག་ནས་ང་ཚོ་ལ་དེ་ནི་སློབ་གསོ་དང་ནི་སྦྱོང་བརྡར་ཆེད་དུ་ཡར་ཕན་ཐོགས་ཧ་ལས་པའི་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ཞོ་སྟོན་དེ་ནི་ངའི་བསམ་བློ་ནང་སླེབས་པ་དང་ནི་དམིགས་བསལ་དེ་ག་འདྲ་ཚོར་གྱི་འདུག་ལབ་ན་ཨ་ནི་ད་གཙོ་བོ་དེ་ང་ཚོ་བོད་ཀྱི་ཨ་ནི་རིག་གཞུང་དེ་ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱས་དང་ནི་ཞོ་སྟོན་ང་ཚོ་སྐྱབས་མགོན་རིན་པོ་ཆེ་ཨ་ནི་བཀའ་སློབ་ནང་ཡང་ནས་ཡང་དུ་ཕེབས་བསྡད་དེ་ཨ་ནི་ང་ཚོ་རིག་གཞུང་དེ་ང་ཚོས་བདག་པོ་རྒྱག་ན་མ་གཏོགས་མི་གཞན་པས་བདག་པོ་རྒྱག་གི་མ་རེད་ཟེར། ཨ་ནི་ང་ཚོ་རིག་གཞུང་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གཏོང་ཡ་དེ་འོ་དེ་ངའི་བསམ་བློ་ནང་གཅིག་སླེབས་འདུག་གཉིས་པ་དེ་ག་རེ་ཞུ་ཡིན་ཟེར་ན། ཨ་ནི་ཞོ་སྟོན་ལ་ད་ལྟ་ང་ཚོ་ལྷ་མོ་འཁྲབ་པ་ཙམ་མ་ཡིན་པ་ད་ང་ཚོ་སོ་སོ་རིག་གཞུང་དེ་ཨ་ནི་དོན་བྱ་ག་རེ་ཡིན་ནའི་ད་ལྷ་གཞུང་ནང་དོན་བྱ་ག་རེ་ཡིན་ནའི་དོན་བྱ་དེ་ཚོ་ཨ་ནི་མ་ཡག་པོ་ཐོན་ཡ་དང་ཨ་ནི་སློབ་ཕྲུག་གཞན་པ་ཚོ་ལ་ཨ་ནི་དཔེ་སྟོན་ཡ་དང་དེ་ཚོ་ཆགས་བསྡད་ཤག་ཞོ་སྟོན་ལབ་ཡ་དེ་ད་ང་རང་ཚོ་རིག་གཞུང་རྙིང་པ་དེ་ད་མ་ཉམས་དོན་དག་ལ་ང་ཚོ་དེ་ཞོ་སྟོན་ཚུགས་ནས་རྟག་པར་ཞེ་ད་ང་ཚོ་བོད་གཞུང་གིས་འགྲོ་སོང་བཏང་གནང་གི་ཡོད་རེད་ར། འགྲོ་སོང་བཏང་བྱས་ནས་ཞོ་སྟོན་འདི་ནས་ང་ཚོ་གཞིས་ཆགས་ལྷོ་ཆ་ཚང་མ་ནས་ཡར་ལྷ་མོ་འཁྲབ་པ་སླེབས་ཀྱི་ཡོད་རེད། ད་ལྷ་མོ་རིག་གཞུང་འདི་བརླག་གི་མ་རེད་བསམ་ནས་ང་རང་སེམས་པ་ལ་ཡག་པོ་ཚོར་བ་ཡ་ཡོད་དགའ་པོ་སླེབས་ཀྱི་འདུག་ས་གནས་ལ་ཡ་འདུག་འཁྲབ་སྟོན་གནང་བསྡད་དུས་ཡ་དབུས་ལ་འདུག་ཟེར་ཡ་སླེབས་དུས་ཚང་མ་འདུག་འཛོམས་འཛོམས་བྱས་ནས་ཡ་ཅིག་འཁྲབ་པའི་ཡོང་དུས་ཅིག་འདི་སྡིངས་ཆ་འདི་ཞོ་སྟོན་གྱི་སྡིངས་ཆ་ཅིག་ཡོད་རེད་བ། ད་འདི་ང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་འདི་ཚོ་ང་རང་ཚོ་གི་ཡ་རིག་གཞུང་ཅིག་འཁྲབ་སྟོན་གནང་བྱས་ནས་ཡ་འཛམ་གླིང་ལ་ཡ་མ་འདུག་སྟོན་གནང་དགོས་རེད་བ། ང་རང་ཚོ་གི་ད་རིག་གཞུང་ཅིག་འདུག་ངོ་སྤྲོད་བྱེད་ཀྱི་ཅིག་ཞོ་སྟོན་སྡིངས་ཆ་འདི་ཡ་གོ་སྐབས་ཅིག་བཟང་པོ་ཞིག་རེད་བསམ་གི་འདུག་རྩ་བའི་ང་ཚོ་སོ་སོ་སོའི་གཞིས་ཆགས་ལ་ཡ་ཨ་ནི་ལྷ་མོ་འདུག་འཁྲབ་བསྡད་དགོས་རེད་དེ། ཡིན་ནའི་ཞོ་སྟོན་འདི་ལ་ཡ་དམིགས་བསལ་ཨ་ནི་ཁྱད་ཆོས་ཟེར་ན་མི་འདུག་ང་ཚོ་ལྷ་མོ་ཚོགས་པ་ཚང་མ་འདུག་འཛོམས་བྱས་བྱས་ཨ་ནི་ཚོགས་པ་རེ་རེ་གི་ད་འདུག་འཁྲབ་སྟོན་བྱས་ཙམ་པ་འདི་ནང་ལ་ཡ་ང་ཚོས་གི་ད་ཅིག་གི་ལེགས་པའི་ཆ་ནས་ག་རེ་ཡ་ལྟ་ཡ་འདུག་ཨ་ནི་ཡང་ཅིག་གི་མ་འདྲ་ག་རེ་འདུག་ད་ང་རང་ཚོ་འདི་ནས་ཡང་ཅིག་བསླབ་བྱ་མ་སོང་ན་ལེན་ཡས་ཅིག་ཡོད་རེད་བ། འདི་ཡང་ཅིག་གི་ཞོ་སྟོན་ཚུགས་པའི་སྐབས་ལ་ཡ་འདི་འདྲའི་ལ་ཡ་དཔེ་ཟེར་ཁྱད་པར་ཆེན་པོ་ཞེ་པོ་འདུག་ཅེས་ཟེར་ནས་ཞུ་ཡ་ཡིན། ད་ཞོ་སྟོན་ལ་འདི་ང་རང་གི་ད་སེམས་ཐག་ཉེ་བོ་ག་ཅིག་ལབ་ན་ང་98ལོ་ལ་དེ་དུས་བན་ད་ར་ལྷ་མོ་ཚོགས་པ་ནང་ཟློས་གར་མ་བཙུགས་སྔོན་ལ་བན་ད་ར་ལྷ་མོ་ཚོགས་པའི་ནང་ལ་ང་སྲས་དེ་ཡིན། སྲས་མོ་དོན་ཡིན། ངའི་པཱ་ལགས་ལྷ་མོ་ཚོགས་པ་རེད། བན་ད་ར་ལྷ་མོ་ཚོགས་པ་ཡིན་དུས་ང་ལ་ངའི་པཱ་ལགས་ཡིས་ང་ལྷ་མོ་ཚོགས་པ་ནང་བཅུག་བྱས་ཨ་ནི་ང་སྲས་མོ་དོན་ལྔ་སླེབས་མྱོང་། 98ལོར་སླེབས་མྱོང་། ཡིན་ནའི་ང་འཁྲབ་ཡ་རག་མ་སོང་། དེ་དུས་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་རང་ལུས་མེར་སྲེག་བརྒྱབ་པའི་སྐབས་དེ་རེད། འཁྲབ་ཡ་རག་མ་བྱུང་དེ་ཡིན་ནའི་ཨ་ནི་དེ་དུས་ག་ལ་ང་ཚོ་ག་ལ་ང་གཞས་ཆ་དེ་མ་འཁྲབ་དུས་ག་ལ་ཡོད་དུས་ང་ ཟློས་གར་འཁྲབ་ཡ་རག་ར་ང་སྐྱིད་པོ་ལ་བསམ་ཡོད་རྔམ་དེ་ཡས་བྱས་པ། དེ་དུས་ང་ཟློས་གར་འཛུལ་རྒྱུ་རེད། ད་ད་ལྟ་ང་རང་ཟློས་གར་འཛུལ་དུས་ང་འཁྲབ་དུས་གོ་ལ་ཨ་ནི་ལྷ་མོ་ནང་ལ་ག་རེ་ལེན་རག་ཡོད་ལབ་ན། ལྷ་མོ་འཁྲབ་བྱས་འགྲོ་འགྲོ་འགྲོ་བ་གཅིག་པོ་མ་རེད། སྐད་ཆ་བཤད་སྟངས་བོད་པ་གི་གཏམ་དཔེ་ལབ་དགོས་རེད་ག་ལ། བོད་པ་གི་སྐད་ཆ་བརྗོད་ར་ལྷ་མོའི་ནང་ལ་དེ་ཚིག་མཐོ་བོ་དང་ང་རང་ཚོ་བོད་སྐད་རང་སྐད་ཞིག་དང་དེ་ཚོ་མང་ང་ཤིང་ཁ་ཤས་བོད་མ་ཤེས་མཁན་ཡིན་ནའི་བོད་སློབ་སྦྱོང་མ་ཤེས་མཁན་ཡིན་ནའི་སྐད་ཆ་བཤད་སྟངས་ཤིག་དང་བོད་པ་གི་དེ་ཚོ་གི་ལྷ་མོའི་ནང་བེད་སྤྱོད་བཏང་གི་འདུག་དེ་ཚོ་དཔེ་འདི་འདུག་ད་ལན་དཔེ་མང་པོ་འདུག་ག་བ་ག་ས་འདི་ར་ནི་ཅིག་ལྷ་མོ་འཁྲབ་སྟོན་ག་ལ་འཁྲབ་གཞུང་འགྲོ་ཆ་བཞག་ན་འཁྲབ་ནི་ག་རེ་ལོ་བ་གཅིག་པོ་མེད་པ་བྱས་ཨ་ནི་འདི་ན་ནང་ཆོས་མང་པོ་གསུང་གི་འདུག་འདི་བྱས་ན་སྡིག་པ་དགེ་སྡིག་དབྱེ་བ་ཕྱེ་ཐུབ་དང་། འདི་གི་དཔེ་ཞོ་སྟོན་ལ་དེ་ཡོད་གལ་ཆེན་པོ་རུ་མཐོང་གི་འདུག་ང་རང་གིས། ང་རང་འདྲ་ཆ་བཞག་ན་འཛིན་གྲྭ་3པ་ནས་ཡོད། ད་ཆ་ང་རང་འཛིན་གྲྭ་10པ་སླེབས་པའི་ཡིན་ཙང་ཨ་ནི་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་CBSE board ཡོད། ཡིན་ན་ཡང་ཅིག་ང་རང་དེ་ལྷ་མོ་དེ་ནང་ཚོར་བ་ཤུགས་ཆེན་པོ་ཞིག་ཡོད་ཙང་ང་རང་དེ་ལ་འཁྲབ་དུས་དགའ་དགའ་སྤྲོ་སྤྲོ་ངང་འཁྲབ་ཀྱི་ཡོད། འདི་ང་རང་ལྟ་བར་བྱས་ན་འདི་ངའི་དཀའ་ངལ་རེད་བསམ་གྱི་མི་འདུག་ང་རང་ཚོ་གི་ད་བོད་ཀྱི་རིག་གཞུང་དང་བོད་ཀྱི་རིག་གཞུང་འདི་སྲུང་སྐྱོབ་བྱས་ཏེ་ང་རང་ཚོ་ལས་འགན་རེད། ང་ཚོ་ད་ལྟ་ཆུང་ཆུང་ཡིན་ཙང་ང་རང་ཚོས་སྲུང་སྐྱོབ་མ་བྱས་ན་སུས་བྱེད་ཀྱི་རེད། ང་ལོ་12ནས་ལྷ་མོ་ལ་འཛུལ་ར་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ནས་ང་ཚོ་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གང་གནང་ལབ་ན་ད་ཁྱེད་རང་ཚོ་ལྷ་མོ་དེ་གཅིག་པོ་ཡིན་པ་མིན་པ་བྱས། ག་དུས་ཡིན་ནའི་ད་ང་ལྷ་མོ་གཅིག་པོ་མ་ཤེས་ཀྱི་མེད་དེ་འདྲའི་སེམས་པ་ལ་ཆེ་མ་བསམ་མ། ངས་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་སྨོན་ལམ་རྒྱག་གི་ཡོད་ལས་གསུངས་སོང་ར། དེ་ཨ་ནི་དེ་ནས་བྱས་ནས་ང་ཚོ་སོ་སོ་ནང་དཀའ་ངལ་ག་ཚོད་ཡིན་ནའི་ལས་ཀ་གལ་ཆེན་པོ་ག་ཚོད་ཡིན་ནའི་ལྷ་མོ་དེ་ལ་འཐུས་ཤོར་མ་ཤོར་བ་བྱས་ནས་འོ་འདི་བྱས་ནས་ད་ལྟ་བར་དུ་བྱེད་བསྡད་ཡོད་ལ། དེ་སྔ་ནས་ང་ཚོ་ལྷ་མོ་ཚོགས་པ་ཡོད་བཞིན་པ་དེ་རེད། ད་བར་སྐབས་ཅིག་ལ་མར་ཉམས་ཆག་ཞིག་འགྲོ་བྱས་ཨ་ནི་འདི་བ། གོང་ས་མཆོག་གིས་བཀའ་ཡང་ནས་ཡང་མང་པོ་ལྷ་མོ་དེ་ཡ་གལ་ཆེན་པོ་ཡིན་པ་མང་པོ་ཅིག་འདུག་བཀའ་ཕེབས་བྱས་ཨ་ནི་ང་ཚོ་ས་གནས་ནང་2003ལོ་ལ་ཡ། ང་ཚོ་ས་གནས་ནས་ད་ཏིས་ཅིག་གཞོན་སྐྱེས་མང་པོ་ཅིག་ཡ་འཛུལ་ཞུགས་གནང་རེད་ཡ། འོ་དེ་ནང་གཅིག་ང་ཡོད། དེ་ཡིན་དུས་ད་དེ་འདྲས་དེ་འདྲས་བྱས་ནས་ད་སྤྱི་བཏང་དཀའ་ངལ་མང་པོ་ཅིག་ཡོད་རེད་ར། ཡིན་ནའི་དེ་ཚོ་ལ་ཡ་མ་འཛེམས་ནས་ཡ་གོང་ས་མཆོག་གི་བཀའ་སློབ་རང་འདི་གཞིར་བཟུང་ལག་བསྟར་ཅིག་གནང་ཐུབ་ཡས་འབད་བརྩོན་འདྲ་བོ་ཞིག་ད་ཡིན་ད་ད་ནང་བར་དུ་མུ་མཐུད་ཞུ་བསྡད་ཡོད་ད། ང་ཚོ་ཀོ་ལི་གྷལ་ལ་ལྷ་མོ་ཚོགས་པ་འདི་སྔོན་མ་ནས་ཡོད་མ་རེད། 2012 13དེ་བར་གཞི་ནས་ད་ལྷ་མོ་ཚོགས་པ་གསར་པ་བཙུགས་ཀྱི་ཡིན་ཟེར་ནས་ད་ལྟ་ང་ཚོའི་ཚོགས་གཙོ་ཟུར་པ་བཀྲ་ཤིས་ལགས་ཀྱིས་འགོ་ཁྲིད་བྱས་རེད་བ། ད་ལྷ་མོ་ཚོགས་པ་བཙུགས་ཀྱི་རེད་ཟེར་དུས་ཙམ་པ་ལ་ནི་ང་རང་དེ་དུས་ལོ་55ཙམ་རེད་ཤག་ལོ་ཆེན་པོ་སླེབས་ཚར་ཤག་ད་ཡིན་ནའི་ད་ཡ་གིའི་ལྷ་མོ་ཚོགས་པ་ཁོང་ཚོ་ཚོགས་འདུ་ཚོགས་དུས་ང་རང་ཡར་བཅར་བྱས་ནས་རེད་བ། ཨ་ནི་སྐུ་མཁྱེན་ད་ང་ཡི་ལྷ་མོ་ཚོགས་པ་ལ་འཛུལ་གྱི་ཡིན། ཁྱོད་ཚོའི་འདི་བ་ལ་དུག་ལོག་སྟབས་རྩིས་རྒྱག་ཡ་ཅིག་ལས་མེད་ནས་ཕན་ཐོགས་ཀྱི་རེད་ཟེར་ནས་འདུག་ཟེར་ནས་ཡར་འཛུལ་བ་ཡིན་ལ། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་འདྲས་ཤིག་གནང་གི་འདུག་འདི་ལ་ཨ་ནི་གཞི་བཞག་ནས་ད་ལས་ཀ་འདི་ལ་ད་ཅིག་དཀའ་ངལ་ལ་རྩ་བ་ཉིད་ནས་ལྟ་གི་མེད་ཞུ་ཡ་ཡིན་རེད་བ། སོ་སོ་ད་དགུང་ཚོད་ཚོང་རྒྱག་ག་འགྲོ་ཡ་ཟླ་བ་བཞི་ཅིག་མ་ཞིག་བྱས་ནས་གང་ཟག་ཁོ་རང་ད་ལྷ་མོ་ཚོགས་པ་ལ་ཅིག་ག་རེ་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་འོ་དེ་འདྲས་ལ་དོ་སྣང་སྤྲད། ལྷ་མོ་འཁྲབ་གཞུང་འདི་ནང་ལ་ང་ད་ལོ་2024ལ་ང་འཛུལ་ཞུགས་བྱས་ཡིན། ཨ་ནི་འདི་ཡང་ང་གསར་པ་གསར་རྐྱང་ཡིན། དེ་དུས་ང་རང་ཆུང་ཆུང་ནས་གཞས་འཁྲབ་པའི་དགའ་བོ་ཡོད། ཨ་ནི་དེ་མ་ཟད་ང་རང་སུ་ཇཱ་སློབ་གྲྭ་ཡིན་དུས་ཨ་ནི་ལྷ་མོ་སྐོར་ལ་དཔེ་མོ་གོ་སོང་། ཨ་ནི་དེ་དུས་ང་རང་ག་རེ་འདོད་པ་གིས་ཨ་ནི་ང་རང་ལྷ་གཞུང་ནང་འཛུལ་བ་ཡིན། ད་གཙོ་བོ་ཐུག་ས་དེ་དབྱིངས་རེད་འདུག་ཨ་ནི་གཅིག་དེ་ནི་སློབ་གྲྭ་མིང་ཅིག་འཁྱེར་སོང་ཙང་ཨ་ནི་སློབ་སྦྱོང་ང་ཚོ་ཅོན་ཏ་ར་ལ་ཨ་ནི་སྦྱང་དུས་ཙམ་ཨ་ནི་འཛིན་གྲྭ་ལ་འཐུས་ཤོར་མེད་ཐོག་ནས་ཨ་ནི་འཛིན་གྲྭ་གྲོལ་ནས་སྦྱང་ང་དང་ཨ་ནི་དགོང་དག་ཆུ་ཚོད་2ཏག་པ་སྦྱང་ང་དེ་ཆགས་བསྡད་ཤག་ཨ་ནི་སློབ་སྦྱོང་དེ་གལ་ཆེན་པོ་རེད། ཨ་ནི་ང་རང་འདྲ་ཆ་བཞག་ན་ཨ་ནི་བོད་ཀྱི་རིག་གཞུང་དང་ཨ་ནི་གཞས་སྣ་འཁྲབ་སྟོན་ལ་དཔེ་དབྱིངས་ཡོད་པ་སོང་ཙང་ཨ་ནི་སྦྱང་ང་དང་ཨ་ནི་འཁྲབ་པའི་འདོད་པ་དེ་རང་བཞིན་མེད་འདི་འདུག་སྤྱིར་བཏང་ང་ཚོ་ད་དེ་སོ་སོའི་ལྟོ་གོས་ཐོག་ལ་ལས་ཀ་བྱེད་བསྡད་ཡོད་ར། ཡིན་པ་ཡིན་ནའི་ད་ཞོར་དེ་ལ་དེ་ལྷ་གཞུང་སྦྱང་བྱེད་ཡས་ཀྱི་ད་ང་ཚོ་སེམས་ཤུགས་དུ་མ་སོང་ག་རེ་ཞུས་པ་ཡིན་ན་ལྷ་གཞུང་འདི་སྤྱིར་བཏང་རིག་གཞུང་དང་ཆོས་གཉིས་ཀ་དེ་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ནམ་ཞག་རྒྱུན་དུ་གོང་ས་མཆོག་གིས་བཀའ་སློབ་ཕེབས་བསྡད་ཡོད་རེད། འོན་འདི་གི་སེམས་ལ་བཅངས་པའི་ཐོག་ནས་ཨ་ནི་ང་ཚོ་མུ་མཐུད་ནས་འདི་བུ་ལ་མཉམ་ཞུགས་བྱེད་གནས་སྟངས་ཅིག་འདི་འདྲ་ཡིན་ཞུ་ཡ་ཡིན། གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྔ་ཕྱི་བར་གསུམ་ཕེབས་པ་ལ་བརྟེན་བྱས་ཨ་ནི་དེ་དང་ཨ་ནི་རྒན་པ་ཚོས་ཀྱིས་ད་ཅིག་ང་ཚོ་ལ་ཡ་ཨ་ནི་སོ་སོའི་རིག་གཞུང་བསླབ་བཞག་པ་དེ་ང་ཚོས་ཀྱིས་ཨ་ནི་མི་ཉམས་རྒྱུན་འཛིན་ཆེད་དུ་ད་དུས་ང་རང་ཚོས་སོ་སོའི་ལས་ཀ་ཙག་ག་ཙིག་གི་ཡོད་དེ་ཡིན་ནའི་དེ་ཕར་བཞག་བྱས་ཨ་ནི་སོ་སོའི་རིག་གཞུང་དེ་གལ་ཆེན་པོ་ཡིན་བསམ་བྱས་ད་ལྟ་བར་དུ་དུས་འཁྲབ་སྟོན་ཞུས་བསྡད་པ་ཡིན་ཅེས་བྱས་ནས་ཞུ་གི་ཡོད། ཨ་ནི་ང་རང་ལ་ཆ་བཞག་ན་ང་སྐྱེས་ས་ལྷོ་ཕྱོགས་གཞིས་ཆགས་ལ་རེད། བོད་མིག་གིས་མཐོང་མ་མྱོང་། ཡིན་ནའི་ཕ་མ་དང་ཁོང་ཚོ་རྩ་ནས་ཨ་ནི་ལོ་རྒྱུས་དེ་འདྲ་ཉན་བསྡད་དུས་ག་ལ་ཨ་ད་ཆོས་རྒྱལ་ནོར་བུ་ཆེ་དྲི་མེད་ཀུན་ལྡན་དང་ཨ་ཅེ་སྣང་ས་དང་དེ་འདྲའི་གི་ལོ་རྒྱུས་མང་པོ་དཔེ་གོ་མྱོང་། ཡིན་ནའི་ལས་ཕ་མ་མཉམ་པོ་ལ་ལྷ་མོ་ལྟ་ག་དེ་འདྲའི་འགྲོ་བ་གི་ཆུང་ཆུང་སྐབས་ལ་ཁྲིད་པ་དེ་ཚོ་དྲན་གྱི་འདུག་ཨ་ནི་ཞོ་སྟོན་དེ་འདྲའི་ཡོད་རེད། ཕ་མ་ཚང་མ་ཁ་ལག་དེ་འདྲའི་འཁྱེར་ངོ་ཤེས་པ་མཉམ་པོ་སྤུ་གུ་ཆུང་ཆུང་ནས་རྦད་དེ་སྤོ་སྤོ་རྨོ་མོ་ཚང་མ་ནང་མི་ཚང་མ་གི་མཉམ་པོ་ལྟ་ཡག་ད་སྐལ་པ་བཟང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ལ་ནི་གོ་མྱོང་། འོ་འདི་ངའི་གཞིས་ཆགས་ལ་མིག་མཐོང་མྱོང་། ད་དེ་ཚོ་ཨ་རི་དང་དེ་བ་ལ་ཡ་དང་ད་ལྟ་གི་དུས་ཚོད་ལ་ཡ་འདི་ད་ལྟ་ཟློས་གར་གི་ད་འདི་སྒང་ལ་ཡ་ དཀའ་ལས་བརྒྱབ་ནས་ག་བ་ག་ས་ནས་རོགས་རམ་དེ་འདྲ་བཙལ། ལྷ་མོ་ཚང་མ་ཚུར་རུག་རུག་བྱས་དེ་འདྲ་གནང་ནས་ད་བོད་སྔོན་མ་ནང་བཞིན་བྱས་ནས་ཞོ་སྟོན་བརྩི་སྲུང་སྲུང་བརྩི་ཞུ་ཡ་དེ་ཚོ་ཚང་མ་ཧ་ལས་པ་སྐལ་བ་བཟང་པོ་རེད། ང་ཚོ་མ་འོངས་པ་ལ་ད་འདི་སོ་སོ་གི་བོད་པ་ག་བ་ཡོད་ས་ལ་དེ་འདྲ་ཅིག་བྱེད་ཐུབ་ཡ་གི་ངེད་ཀྱི་རེ་བ་དང་སྨོན་ལམ་ཡིན།